དེ་ནས་ད་དགུ་གསུམ་གི་སྐོར་ནས་གི་ཆི་འདི་རེད་བསམ་བློ་བཏང་ཚིག་གི་ད། དྲང་པོ་ཡིན་ད་གི་ཆི་གི་ང་ལྟ་བུ་ཟིག་ན་དགག་པ་གི་ནང་འཇུག་བར་ནས་གི་དགག་འདི་ཟིག་མྱོང་ནས་གི་དེ་ཀློང་ཞིག་གི་ནང་འཇུག་མྱོང་ནི་ཟིག་རེད། ད་གི་ང་རང་རང་ཡིན་ན་ད་དེ་བསམ་བློ་ད་ཆ་ཚང་གི་ཐོག་ཕྱིར་རྟོག་གི་དགོས་ཤུགས་ནི་མང་ཡོད་གི་བསམ་གི། གཅིག་གི་དུ་ཟིན་རེད། མཁས་པ་ཟིག་རེད། དེ་རྒད་པོ་དེ་གི་ཨ་རོགས་ཤོ་ཤི་ལྗང་པོ་དུ་ཐོན་ནི་དགག་པ་རྒྱག་རྒྱུ་དུ་བོ་ད་ཤི་གི་དར་ཐལ་ཟིན་རེད། དར་ཐལ་ཤི་གི་དར་ཐལ་མགྱོགས་ཐལ་ཟིན་རེད། ངས་སྐྱིད་པོ་དགག་རྒྱུ་འདི་རྩ་བཞག་ཟིན་ཟིན་རེད། སྐད་ན་དར་མི་ཐུབ་གི་རེད། ད་ཆོས་ཉིད་ཡིན་ནི་རེད། ད་མགྱོགས་རྒྱུ་དུ་རྩ་བཞག་ནས་བཏགས་རེད་ཟིན་རེད། ད་ང་ཟིན་ནི་མ་རེད་གོ། ད་ངར་དཔའ་ཟིག་གི་ཁོ་ད་བཟི་ཐལ་ཟིན་རེད། ད་འདི་ལ་རྒྱ་ཟིག་ཟིན་ནི་རེད། འདི་ལ་རྒྱ་མྱི་ས་བོ་ཟིན་ནི་རེད། འདི་དགག་རྒྱུ་དུ་དཔེ་མེད་རྩ་བཞག་ཟིན་ཟིན་ནི་རེད། དེ་རིང་སོང་དུས་ད། དགག་རྒྱུ་རྩ་བཞག་ནི་ཟིན་ནི་སྡོམ་ཚིག་ཏུ་འགྲིག་གི་ཡོད་མེད་མི་ཤེས་ད། གཞི་དེ་དགག་པ་དེ་དགག་པའི་ཆེད་དུ་དགག་པ་ཡིན་ན་སྙིང་པོ་མེད་གི་ཟིན་ནས། དགག་པ་འདི་དགག་ནས་ཅི་ཞིག་འདོད་པ་ཡིན། དམིགས་ཡུལ་གང་ཡིན། ཆི་ཟིག་ཡིན། དེ་ཡིན་ན་མིན་གི་ས་རྒྱུ་དེ་གལ་ཆེན་པོ་རེད་བསམ་གི། དཔེར་ན་ཟེར་གོ་ག་ང་ན་གོ་ག་ཅི་ད། ད་ངི་ངོ་འགྲིམ་བུ་བ་ད་ང་ཏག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 ་ག་ས་ག་ར་ཅིག་ན་མི་བདེ་ཡ་མང་ཟིག་འདུག་ན། ད་ང་ད་རུང་ང་བདེ་ཐང་ཡ་ང་ན་གི་མེད། ད་ང་ཧ་ལས་པ་ཟིག་ང་དེ་རིང་གྲོང་ཆོག་ག་འཇུག་དགོས། སྐོར་ར་འཇུག་དགོས། ང་ན་གི་མེད་དེ་ང་ཟུག་རྒྱག་ག་ཅི་ཡ། ང་ན་དོ་ནོ་ང་ཁས་མི་ལེན་ན་ང་ཧ་ལས་བདེ་ཐང་ཟིག་ཟེར་ག་ཅི། ད་ཅི་ཅི་ང་སྐྱོན་བརྗོད་རྒྱུ་རེད། ཨ་ཀླུ་རྒན་ཁྱོད་ངོ་ལྟོས་ད། ཁྱོད་དེ་འགྲམ་པ་མི་རིག་ནི་རེད། ཁྱོད་སོང་ཤེལ་སྒོའི་ནང་ལྟོས་ད། ཁྱོད་ན་གི་མེད་ན་ཁྱོད་སོང་སྨན་ཁང་ནང་སོང་དཔའ་ཟིག་ལོང་ད། ཅི་ཅི་ང་དེ་ཟེར་གི་ར། ཁྱེད་ཀྱིས་ང་དེ་སྐྱོན་བརྗོད་དེ་ཡེ་རྒྱུ་ཁྱེད་ཀྱིས་ང་ནད་ཙི་ཨེ་དྲག་ག་བསམ་ནས་ཡིན་གྱི་རེད་མི། ཁྱེད་ཀྱིས་ང་ཤི་ནས་ཆེད་དུ་སྐྱོན་བརྗོད་ཡོད་ནི་མ་རེད། དེ་བཞིན་དུ་ང་ཁྱི་བོད་ཀྱི་རིག་གནས་ཡིན་ན་འདྲ་གི། བོད་ཀྱི་སྲོལ་རྒྱུན་ཡིན་ན་འདྲ་གི། ཆི་ཟིག་ཡིན་ན་གི་ཁྱི་སྐྱོན་བརྗོད་ཡེ་རྒྱུ་འདི་རིག་གནས་ལག་ལེན་མ་འཇུག་རྒྱུའི་ཆེད་དུ། སྲོལ་རྒྱུན་ལག་ལེན་མ་འཇུག་རྒྱུའི་ཆེད་དུ་ཡིན་པ་མ་གཏོགས། ང་ཚོའི་དཔལ་ཡོན་ཐམས་ཅད་མེད་པར་གཏང་རྒྱུའི་ཆེད་དུ་ཡིན་ན་མི་འགྲིག་གི་ཟེར། དཔལ་ཡོན་མེད་པར་གཏང་རྒྱུའི་ཆེད་ཀྱི་དགག་པ་ཡིན་ན་ཕལ་ཆེར་རིག་གནས་གསར་བརྗེ་གི་བསམ་བློ་དང་གཅིག་པ་རེད་དེ། ནོར་འཁྲུལ་ཡིན་པ་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཀྱི་ར་སྤྲོད་ཡིན་ནོ། དེ་གི་ཆེས་རྒྱས་པ་བཤད་མི་དགོས། དགག་པ་ཙམ་ནོར་འཁྲུལ་མ་རེད། དགག་པ་ཙམ་འགྲིག་དགོས་རྒྱུ་རེད། དགག་པ་ཟེར་རྒྱུ་ཡང་མེད་སོང་ཙི་གི་དགེ་བར་དགེ་རྒན་མེད་སོང་ནི་ཟེར་ནི་རེད། ད་ཁ་གོ་ག་བོད་ཀྱི་ལོ་ཙཱ་གི་ལས་རིགས་འདི་ལམ་ཡག་པ་ཟིག་འགྱོ་གི་མེད་གི་ཟེར་གོ་ནི་རེད་དེང་སང་། ལོ་ཙཱ་འདི། ལོ་ཙཱ་གི་འདི་སྔོན་འདི་ཟིན་ན་བོད་འདི་གཅིག་གི་ལོ་ཙཱ་གི་སྟེང་ནས་ཉམས་མྱོང་ཕུན་སུམ་ཚོགས་པ་གསོག་གོ་ནི་མི་རིགས་ཟིག་རེད། བོད་ཀྱི་བཀའ་བསྟན་བསྒྱུར་ནོ་ནི་འཛམ་གླིང་གི་ལོ་ཙཱ་གི་གྲུབ་འབྲས་ཀྱི་ནང་ངོམ་རྒྱག་ན་ཏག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 ་ཁ་མིན་ནས་སྟོང་གི་བསྟོད་པ་མིན་ནས་ངོམ་པ་ཡོད་ནོ་ཟིག་བསྒྱུར་བཞག་གོ་ནི་རེད། ལོ་ཙཱ་སྔ་མ་ཅི། ད་ལྟོ་ཞིག་ལོ་ཙཱ་ཟེར་ཁ་ཡོད་གོ་ནོ་ཕ་གཏོར་མ་ཟིག་ལོན་གོ་ནི་མ་རེད། འུ་ཅག་གིས་ཅིག་ལོ་ཙཱ་འདི་ཟིག་མང་ཟེར་གོ་ནོ། ད་འདི་ཆི་ཟིག་རེད་ཟེར་དུས་ལོ་ཙཱ་བཤད་རྒྱུ་ཡིན་ནི་མེད་གི། ད་འགྲིག་གི་མེད་གི་ཟེར་གོ་ནོ། ལོ་ཙཱ་གི་རིགས་འདི། འགྲིག་ན་འགྲིག་གི་བ་ག་མི་འགྲིག་ན་མི་འགྲིག་གི། གི་ཆ་ག་ཅིག་བཟང་བོ་བཟང་མ་བཟོས་ན་བཟང་བོ་ཁོ་ཆེ་ནི། ངན་པ་ངན་མ་བཟོས་ན་ངན་པ་ངོར་ལྡང་ཟེར་གྱི་བཟོ་ཁོ་ཡ་དེ་དང་། ལོ་ཙཱ་འདི་འདི་རིགས་བསྒྱུར་ཉེས་བཞག་གི། འདི་རིགས་བསྒྱུར་དགོས་གི་ཟེར་ན། ལོ་ཙཱ་བཤད་རྒྱུ་ཡིན་མཁན་གི་སྡེ་ཟིག་ངར་བ་ཟིག་མེད་གི། ད་ལོ་ཙཱ་ལེགས་ལམ་མ་མི་འགྱོ་ཅིག་གི་རྒྱུ་རྐྱེན་གཙོ་བོ་ཟིག་རེད་ཟེར་གོ་ནི། གསུམ་ནས་གཅིག་རེད་མ་རེད་གི། བཤད་རྒྱུ་དུ་ཡོད་ཚིག་གི། དགག་པ་འདི་ཡོད་ཚིག་གི། ད་དངོས་གནས་དྲང་གནས་གི་མཚམས་མཚམས་མ་དགོས་རྒྱུ་ཟིག་ཡིན་ནི་རེད། དཔེར་ཡོད་ན་གོམ་པ་སྤོ་ག་འཇུག་མཁན་ཡང་འདི་ཡིན་ནི་རེད། རེད་དེ་དགག་པའི་ཆེད་དུ་དགག་པ་ཙམ་བཏང་བ་ལ་དོན་སྙིང་ཡོད་ནི་མ་རེད་ཟེར་ན། དགག་པ་ཟེར་རྒྱུ་བོ་དུ་གི་སོ་ཡིན་ཚིག་གི་ནི། ཕན་པའི་ཆེད་དུ་ལེགས་ལམ་མ་འཇུག་རྒྱུའི་ཆེད་དུ་གཏང་དགོས་པ་ཞིག་རེད་བསམ་གི། ད་ངི་སྒེར་གི་ལྟ་ཚུལ་རེད། དེ་ནས་ད་གི་ཆི་གི་དེང་སང་གི་ད་ཆི་ཟིག་དགོས་ནི་རེད་གོ། ན་ཆུང་གི་སེམས་ཁམས་འདི་ན་འདྲ་གི། ད་སློབ་གྲྭ་བ་ཡིན་ན་འདྲ་གི། ད་མང་ཟིག་གི་ནང་ད་ཐམ་གི་ངོ་བཤད་གི་འདུག་གི། རྒྱ་གི་ཤི་ཕྱིར་ནས་ཡ་ཙིག་གི་ཟིག་གུས་བཀུར་མེད་ནི་ཆ་འདི་ཡོང་གི་འདུག་གི། ད་ང་འདི་ཟིག་ན་དོགས་པ་ད་ཐེ་ཚོམ་འཇིགས་སྣང་ཡེ་དགོས་སའི་གནས་ཟིག་ཕར་ཕྱིན་ཡིན་ཨེ་སྲིད་ད་བསམ་འདུག་གི། གང་རེད་ཟེར་ན། ད་གི་ཆི་གི་དཔེར་ན། སྔོན་གྱི་མཁས་པ་ཟེར་ན་འདྲ་གི། སྔོན་གྱི་ད་མཁས་པ་རྣམས་ཀྱིས་བཞག་པའི་གཙུག་ལག་གསུང་རབ་ཡིན་ན་འདྲ་གི། ཤེས་ཡོན་དཔལ་ཡོན་ཟེར་ན་འདྲ་གི། དེ་གུས་བཀུར་བརྩི་བཀུར་ཟིག་གཅིག་གཅིག་ག་མེད་ད། ང་ནི་ཨ་ན་མ་ན་ཡིན་ཟེར་ནོ་གི་ལྟ་ཚུལ་འདི། ཡིན་ད་མིན་གི་གཅིག་གི་ཐེ་ཚོམ་ཟ་དགོས་ནི་ལྟ་ཚུལ་རེད། དེ་རྒྱུ་མཚན་ཆི་ཟིག་གི་རེད་ཟེར་ན། གི་ཆ་ཀ་འགྲོ་བ་མིའི་རིགས་གྲུབ་ནས་དུས་ད་ལྟ་བར་དུ་འགྲོ་བ་མིའི་རིགས་ཟེར་རྒྱུ་མགོ་མགོ་ཡ་གྲུབ་དུས་ན། དགྲ་མི། ད་དཔེ་གི་ནང་ནས་ཡར་ལག་ཆགས་འོང་ནི་ཡིན་ཟེར་འོང་ནི་གི་ཆ། དུད་འགྲོ་ཟིག་ནས་ཡར་རིམ་གྱིས་རིམ་གྱིས་འཕེལ་འགྱུར་བྱུང་ནི་གི་ཆ་གི་བྱུང་ནི་རེད་ད། ཤིང་ལོ་རྒྱ་བ་བཀོད་ནི་སྤྱི་རོང་མ། བྲག་ཁུང་ཆ་ག་ད་ས་ཁུང་ཆ་གི་ནང་ཉག་གི་འདུག་ནི་འདི་མོ་གི་རིགས་ཟིག་རེད་ད། འདི་མོ་གི་རིགས་ཟིག་འདི་དེ་རིང་འདི་མོ་གི་དཔལ་ཡོན་ཟིག་བསྐྲུན་འཇོག་རྒྱུ། སྔ་མ་སྔ་མའི་སྔར་ཆད་གི་རྨང་གཞི་ཡིན་ནི་ཐོག་ཕྱི་མ་ཕྱི་མའི་བསྐྲུན་ནི་མཐོང་བ་ནི་རེད་མ་གཏོགས། དུ་དུས་ཐུང་ཉིན་ཚིག་ཟིག་གློ་རྒྱག་སང་ནས་ཤ་མོ་རྡོ་ར་ཟིག་བྱུང་ནི་མ་རེད། དེ་རེད་སོང་ན་གི་ཆ་འདི་ཟིག་ན་སྐྱེས་མ་ཐག་ནས། གི་ཆ་ག་དཔེར་ན་ལོ་ངོ་ས་ཡ་ཆ་ཚིག་གི་སྔ་ན་འཛམ་གླིང་འདི་རིགས་མི་སྐྱེ་བ་བླངས་ན་གི་ཆ་ས་ཁོངས་ན་འདུག་དགོས་ན་ཐང་། གི་ཆའི་ཤིང་ལོ་གོན་དགོས་ན་ཐང་། གི་ཆ་གི་སོང་ན་ཤིང་གི་སྟེང་གི་ཤིང་ཏོག་ཙམ་ཟོས་ན་འདུག་དགོས་ན་ཐང་འདྲ། གི་ཆ་སྐྱེས་མ་ཐག་ནས་གོན་པ་དར་ཟབ་འདི་མོ་གོན་རྒྱུ་འདྲ་མི་འདྲ་ཡོད་གི། ཁང་བ་ཟེར་རྒྱུ་འདུག་རྒྱུ་ཡོད་གི། ཟ་རྒྱུ་འདྲ་མི་འདྲ་གོན་རྒྱུ་ཡོད་གི། གི་ཆ་ག་ དཔལ་ཡོན་ཟིག་གི་ནང་སྐྱེས་བཞག་ཟིག་དཔལ་ཡོན་ཟིག་གི་ནང་སྐྱེས་དུས་འདིའི་དཔལ་ཡོན་འདི་མེས་པོ་སྔ་མ་རྣམས་ཀྱི་དཀའ་ལས་བསྐྲུན་བཞག་ཟིག་དེ་ཡི་དུས་འུ་ཅག་གི་བཀའ་དྲིན་ཟིག་གི་ནང་འཚོ་སྡོད་ནི་རེད་ཟེར། འུ་ཅག་དྲིན་ལ་དྲིན་གྱི་འདུ་ཤེས་ཡོད་དགོས་ནི་རེད་ཟེར། འུ་ཅག་ཡོད་ཚད་ད་སྡང་མིག་གིས་ལྟ་རྒྱུ་མ་རེད། སྡང་སེམས་ཀྱིས་ལྟ་རྒྱུ་མ་རེད། འུ་ཅག་ཡོད་ཚད་ད་ཐུགས་རྗེ་ཆེ་ཞུ་རྒྱུ་རེད། འགྲོ་བ་མིའི་རིགས་ཀྱི་རྒྱབ་ཀྱི་གོམ་པ་འདི་གི་རིའི་ཁུར་མ་འོག་གསར་གཏོད་ཡིན་ནི་གོ་རིམ་ཁྱེད་རྣམ་པ་ཅིག་ག་ལས་ཆེ་གཟིགས་ད། ཤིང་གི་ལོ་མ་འཐག་ནི་གོས་ལོག་ནི་འདི་ཐམས་ཅད་པོ་མང་ཆེ་བ་ད་ཤིང་གི་ལས་གོ་ནི་ཡིན་ས་རེད་ད། དེ་གི་ཤེས་རབ་ཆི་མོ་ཟིག་གི་སྟེང་ནས་འདི་ལས་ནི་ཡོང་བཟོ་ག་དེ་ལས་ནི་དེ་རིང་འུ་ཅག་ལོངས་སྤྱོད་ཡིན་ན་ཆོག་གི་འདུག་དུས་འུ་ཅག་འདི་ལས་ནོ་བཀའ་དྲིན་ཆེ་ཞུ་གོ་ནི་རེད། འུ་ཅག་བཀའ་དྲིན་དང་དྲིན་ཟིག་གི་ནང་འཚོ་བསྡད་ཡོད་གི་ཟེར་ན་དེ་འུ་ཅག་ཧ་གོ་དགོས། འཇིག་རྟེན་ན་སྡང་སེམས་དང་སྡང་མིག་གིས་བལྟས་ན་མི་འགྲིག་གི་བསམ་གི། དེ་ཅན་པོ་བཏང་ནས་གི་ཅིག་ཡིན་དང་མིན་དང་དེ་ཡིན་ན་དེ་ཁྱེད་རང་དུ་ད་རྒྱ་གི་མྱི་ཆ་ཟིག་ནི་དེ་མི་ཟེར་མི་རུང་ན་ཐང་ད་ད་ཅིག་ཐམ་གི་གུས་ཞབས་མེད་ནི་ཅན་པོ་ཅིག་ཅིག་ད་ཅིག་རང་གི་རང་ཁུར་བ་ཡིན་གྱི་དེ་མིན་ན་གཅིག་ག་ཡིན་མི་ཆེ་ཡིན་ནི་རེད། དེ་མི་ཟེར་རེད། ད་དེ་དངོས་གནས་ཨ་འགྲིག་ག་ཟེར། དེ་ཕལ་ཆེར་འགྲིག་རྒྱུ་མ་རེད་ང་བལྟས་ན། དཔེར་ན་ཟེར་གོ་བ་གི་ཅིག་གི་འཛམ་གླིང་འདི་གི་ད་ཚན་རིག་ཟེར་ནོ་དེ་ཅིག་ག་ཁ་དོག་མྱིག་ཏོག་ཤེས་གི་ཁར་ཀ་འགྲོ་བ་མིའི་སྤྱི་ཚོགས་དངོས་སུ་ད་ཕན་ཐོགས་འདྲ་གི་དང་ཡོད་དོ་ནི་ཀུན་པོ་རིག་འདུག་ས་བ་རེད་ད། ཚན་རིག་གི་ད་ཕ་ཡབ་ལྟ་བུའི་སྐྱེས་ཆེན་ཨ་ཡིན་སི་ཊན་ལྟ་བུ་ཡིན་ན་འདྲ་གི། ཉིའུ་ཊོན་ཡིན་ན་ལྟ་གི། འདི་ཐམས་ཅད་པོ་དེ་སྔོན་མ་ཅིག་གིས་ཅིག་ཅིག་ག་ཟིག་མ་ཤེས་ཟིག་ང་ཁུར་བོ་གསར་གཏོད་ཡེད་བཞག་ཟེར་ནས་འདི་མོ་གི་སེམས་ཁམས་ཅན་ཏག་ཏག་མ་རེད། འདི་ཐམས་ཅད་པོ་ཡབ་མེས་གོང་མའི་བཀའ་དྲིན། སྐྱེས་ཆེན་སྔོན་མའི་རྔུལ་ཆུ་གི་ཐོག་ནས་ཁོ་འདི་ལས་འོང་ནི་ཡིན་ཟེར་ནི་ཏག་ཏག་རེད། དེ་རིང་སོང་དུས་ད་ཐམས་ཅད་ཀྱི་སེམས་ཀྱི་ངུ་སོ་འདྲ་ཟེར་ན་ཏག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 ་བཤད་ན་ང་ཅིག་ཅི་ག་དགའ་ཟེར་ན་ག་གེ་ཟེར་དེ་ཡིན་རེད་ན། ལོ་ཆུང་དུས་འདྲ་ཟེར་ན་ཅི་ག་མི་ཤེས་ང་རྒྱལ་སྐྱེ་མྱོང་ད་འདྲ་མི་འདྲ་ཡིན་མྱོང་ད། སྟག་ག་ནི་འདིའི་ནུས་པ་གཏོང་གི་འཛམ་བུ་གླིང་འོད་ཤར་ཀ་འཇིག་ནས་སྐྱེས་བུ་དམ་པ་འདི་ཐམས་ཅད་ཀྱི་སེམས་ནང་གི་ཁེངས་སྐྱུང་ཟིག་རིག་དུས། ད་གི་རང་གི་རང་གི་སྟེང་མགོ་ལྕགས་ཟིག་མ་ཡི་བཀོད་པ་མི་ཉན་ཡོད་ཀ། དེ་མོ་གི་གནས་ཚུལ་ཟིག་དངོས་གནས་དྲང་གནས་རེད། དཔེར་ན་ཨེན་སི་ཊན་གི་དེ་ཟེར་ཡོད་ནི་རེད། ཁྱེད་ཀྱིས་ཁོ་ཧ་ལས་པ་ཟིག་རེད་མ་བསམ། ཁོའི་སྐྱེས་ཆེན་སྔོན་མ་གི་གྲུབ་འབྲས་གི་ཐོག་ནས་ཁོ་ཡར་ལངས་ཁྱེར་འོང་ཟིག་ཡིན་ཟེར་ཡོད་ནི་རེད། དཔེར་ན་སྟོབས་ཆེ་གི་རིག་པ་འདི་ཟིག་ག་ཆེ་ཞོག་ད་སྐབས་གི་སྔོན་མའི་ཚན་རིག་པ་ཆ་གི་རིག་པ་གི་སྟོབས་ཆེ་གི་རིག་པ་གསར་གཏོད་ཡེད་རྒྱུ་ཁ་འཕྲོ་ལྟ་བུ་ཟིག་ཧར་ཆེ་གཏུག་བཞག་དེ་གཏུག་ནོ་རྨང་གཞི་གི་ཐོག་ནས་ཨེན་སི་ཊན་གི་སྟོབས་ཆེ་གི་རིག་པ་འདི་གསར་གཏོད་ཡེད་བཞག་ཟིག་དེ་ཆ་གི་དཀའ་ལས་བརྒྱབ་ནི་དེ་ནི་ཟིག་གཏུག་མེད་ཁ་ན་ཨེན་སི་ཊན་གི་གཞི་ནས་མགོ་ནས་འཛིན་ནི་གཅིག་ཡོང་གོ་ག་ནི་དཔེ་ཡོད་ནི་མ་རེད་ད། དེ་ནུབ་ཕྱོགས་ནས་ཡིན་ན་དེ་རེད། ཤར་ཕྱོགས་ནས་ཡིན་ན་དེ་རེད། ཨ་ན་མ་ན་རེད་ད། དེ་རེད་སོང་ཙིག་གི་སྐྱེས་ཆེན་སྔོན་མའི་གི་རིན་ཐང་ད་དེ་གི་གཅིག་གི་ཡིན་ད་མིན་གི་བསམ་བློ་གཏང་དགོས་རྒྱུ་རེད་བསམ་གི། དཔེ་འཇོག་ག་ཡིན་ན་གི་གཅིག་གི་ཡ་ཡི་གེ་ཁུར་གི་ཅག་ཤོག་ད་ཐོན་མི་སམ་བྷོ་ཊ་གི་གསར་གཏོད་ཡིན་ན་ཡིན་ན་ཆོག་གི་མིན་ན་ཆོག་གི། གང་ལྟར་བོད་གི་ཡབ་མེས་བཀའ་དྲིན་ཅན་ཟིག་གི་ཡི་གེ་འདི་མོ་ཟིག་ལས། གཟུགས་འདི་མོ་ཟིག་ལས། དེའི་ཐོག་ག་བརྡ་སྤྲོད་ཀྱི་བསྟན་བཅོས་འདི་མོ་ཚད་ལྡན་ཟིག་ལས་ན། དེ་རིང་གི་ཆ་སྐྱེས་མ་ཐག་ནས་ཀ་ཀ་གི་ཟེར་ན་བསམ་ནི་དེ་བེད་སྤྱོད་བཏང་ཡི་གེ་འདི་བེད་སྤྱོད་བཏང་ན་གི་གཅིག་གི་མི་ཚེ་འདི་ནང་དོན་བྱ་མང་པོ་ཟིག་སྒྲུབ་ནི་འཇོག་གི། དེའི་ས་དེ་དུས་ང་ཚོས་ཡི་གེ་འདི་ཁུར་བོ་བེད་སྤྱོད་བཏང་ནི་ཡིན་དང་ཡབ་མེས་གོང་མའི་དྲིན་གོང་མའི་དྲིན་གི་ནང་གི་ཆ་ག་འཚོ་སྡོད་ནི་རེད་ཟེར། གི་ཆ་ག་སྐྱེས་དུས་ཡ་གི་ཆ་གི་ཡི་གེ་ཟིག་གསར་གཏོད་གྱིས། ཁང་བ་ཟིག་གསར་གཏོད་གྱིས། གོམ་པ་ཟིག་གསར་གཏོད་གྱིས། དཔལ་ཡོན་ཁ་ཚོན་གི་ཆའི་རང་ནས་འགོ་ཟིག་འཛིན་འགོ་ཟིག་གི་ཆའི་གོམ་པ་ཆི་མོ་ཟིག་ག་སྤོ་རྒྱུ་རེད། ད་དཔེ་ཡོད་ནི་མ་རེད་ཟེར། དེ་མོ་ཟིག་གི་གུས་ཞབས་ཡོད་དགོས་གི་ཟེར་ན། གུས་ཞབས་རྒྱ་སྐད་གི་ཅིན་ཝེ་ཟེར་ནོ་འདི་ཡོད་དགོས་རྒྱུ་ཟིག་རེད་ཟེར། རེད། ད་འདི་ཡོད་ནི་གི་ང་ཚོའི་བློ་རིག་གི་བཤད་ཆོག་གི་བཤད་ཆོག་གི་བརྟག་དཔྱད་ཡེད་ཆོག་གི་དེ་ཏན་ཏན་ཡོད་དགོས་རྒྱུ་ཟིག་རེད། རེད། ད་དེ་གཉིས་ཀ་ལྷན་གཅིག་ག་མྱི་གཅིག་གི་ཤེས་རྒྱུད་ནས་དོགས་སློང་གི་ལྟ་རྒྱུ་དང་དཔྱད་པ་གི་ལྟ་རྒྱུ་དང་བརྩི་བཀུར་ཟེར་རྒྱུ་འདི་སེམས་བྱུང་འདི་ཐམས་ཅད་པོ་འགལ་བ་ལྟག་སྤྲོད་མ་རེད། འདི་སེམས་བྱུང་འདི་ཐམས་ཅད་པོ་གང་ཟག་གཅིག་གི་བསམ་བློའི་ནང་ཡོད་ཚུལ་གི་དེ་གི་བསམ་བློའི་ནང་གི་དགག་སྒྲུབ་ཀྱི་ཤེས་རབ་དེ་བདེ་ཐང་ཡོང་གི། འདི་བརྩི་བ་གུས་བཀུར་བརྩི་འཇོག་ཤེས་བྱའི་གནས་ཡ་ཆི་ཟིག་དགོས་ནི་དད་གུས། འདི་ཐམས་ཅད་པོ་གི་ལྷན་ན་ཡོང་ནི་ད་གི་དགག་སྒྲུབ་དོགས་སློང་འདིའི་སེམས་བྱུང་འདི་དག་ཐམས་ཅད་པོ་ལྷན་ན་འོ་དུ་ཁུར་ཆ་ཆི་ལི་སུ་དང་འཛོམས་གི་འཛོམས་གི་ཡོང་གི་མ། འདི་ཐམས་ཅད་པོ་བརྩིས་ནས་བུད་སོང་ནི་ད་ད་གི་འཇིག་རྟེན་ན་དགག་པའི་བསམ་བློ་གི་ལྟ་བྱེད་གི་སྙིགས་དོ་ཁུར་མ་མ་མ་ལག་དུ། དེ་ཡིན་དང་མིན་གི་སེམས་ཁྲལ་སྐྱེ་བ་ཟིག་རེད། ད་དངོས་གནས་དྲང་གནས་ཡིན་ད། དཔེར་འཇོག་ན་ང་ཅི་ཆ་ག་དཔེ་ཟིག་འཇོག་ཡ། ཁྱོད་ན་དོ་ག་ཅིག་འདྲ་ཟེར་དགོས་ཚུ་ཅིག་ནི་སྨན་ཁང་ན་ཉལ་དོ་ག་ཅིག་ང་ཡ་ད་ཅིག་ཅིག་ག་མི་དགོས་འདུག་ད། ང་ལང་ཚོའི་སྟོབས་ཤུགས་གི་སྨན་པ་ལྟ་རྒྱུ་ཨ་རེད། ན་ང་ཚོར་སྣང་གི་ལྟ་རྒྱུ་ནི་ང་རྗེས་སོང་གསོ་རིག་རྒྱུད་བཞི་ཁས་མི་ལེན། ད་སྨན་ཅིག་ཅིག་ག་མི་དགོས། སྔོན་གི་དུ་ཅིག་གི་ད་དེ་མི་དགོས། ང་ལྟ་རྒྱུ་འཛིན་ང་སྨན་བཅོས་ཟིག་དུ་ང་ཆོ་ཟེར་རྒྱུ་རེད་ན་ཟེར་རྒྱུ་མ་རེད་ད། ཡ་གསོ་རིག་རྒྱུད་བཞིའི་ནང་མ་འདང་ས་100%ཡོད་རྒྱུ་རེད། ཁ་གསབ་ཡེད་དགོས་རྒྱུ་100%ཡོད་རྒྱུ་རེད། བཅོས་དགོས་རྒྱུ་100%ཡོད་རྒྱུ་རེད། རེད་དེ་གཞི་རྩའི་ཆ་ནས་ལོ་ངོ་ཁྲི་སྟོང་ཟིག་གི་ཤེས་རབ་བསགས་ཕྱིར་འོང་ནས་གླེགས་བམ་དེ་མོ་ཟིག་རིན་ཐང་གཏན་ནས་མེད་ནི་ཡིན་ནི་མ་རེད་ད། དེའི་རིན་ཐང་གི་རྨང་གཞིའི་ཐོག་ནས་ཁྱོད་ཁ་སྐྱོན་བརྗོད་ཡིན་ཁ་གསབ་ཡིན། ཨོ་དེ་ཡི་ཕྱིར་འོང་ནི་གསོ་རིག་རྒྱུད་བཞི་ཕུན་སུམ་ཇེ་ཚོགས་པ་བཏང་ཆོག་ག་ནད་ཙི་འདྲ་ན་ང་ཇེ་ཚོགས་པ་བཏང་ཆོག་ག་ད་ཕུན་སུམ་ཇེ་ཚོགས་པ་སྨན་གི་སྐོར། ད་ནད་པ་ཟིག་སྔོན་སོང་ང་སོང་ནི་ངི་སྨན་འདི་ཟིག་གི་སྟེང་ནས་ངི་མ་ཤེས་རུང་ཤེས་ནི་དགོས་དགོས་བཙན་བཙན་ནི་ངི་ཧོ་ཚོད་ད་བསྡུར་ནི་སྨན་བཅོས་ཡི་ག་ཡི་ཟིག་གི་ངོ་སོ་ན་གསལ་འཇོག་པ་རེད། ད་ངི་གཉིས་ཀ་རིག་འཇོག་པ་རེད། བསམ་བློའི་སྟེང་གི་ཕོ་ཚོད་ཀྱི་འབྲས་བུ་དེ་ད་རེས་རིག་རྒྱུ་ཟིག་ནི་མ་རེད། ད་ག་ལེ་ག་ལེ་མངོན་ཆེར་འོང་རྒྱུ་ཟིག་ནི་རེད། ད་ག་ལེ་ག་ལེ་མངོན་ཆེར་འོང་ནི་རེད། རིག་གནས་གསར་བརྗེ་ཆེན་པོ་གི་རྒྱ་ནག་གི་སྤྱི་ཚོགས་ལ་བསླངས་ནས་ཆག་སྒོ། འཛམ་བུ་གླིང་ཧ་ལས་གི་འདུག་རྒྱུ་ཟིག་རེད། མོ་ལོ་གི་སྐད་ཆ་ཟིག་བཤད་དོན་རེད། རིག་གནས་གསར་བརྗེ་ཆེན་པོ་སྙིང་ཁོང་རུས་པའི་གཏིང་ནས་འགྱོད་པ་ཟེར་མ་ཐུབ་དུས་རྒྱ་ནག་གི་མྱི་ཆ་གིས་འཛམ་གླིང་གི་སྔུན་ནས་ང་མྱི་ཡིན་ཟེར་རྒྱུའི་ཐོབ་ཐང་མེད་ཟེར་ནི་རེད། རང་ཁ་གི་མ་བཟང་ཟེར་མ་བཟང་ཟེར་ཁ་ཡིན་ནོ་མ་སེམས་གི་གཏིང་ནས་རིག་གསར་སྐྱོན་བརྗོད་ཡེད་མ་རེད། རིག་གསར་འགྱོད་པ་ཡེད་ཐུབ་གི་མེད་གི་ཟེར་ནི་རེད། མོ་ལོ་གི་སྔུན་ནས་སྐད་ཆ་བཤད་ནི་རྒྱ་གི་ཤེས་ཡོན་ཅན་ཟིག་རེད། འདི་སེམས་གཏིང་ནས་འགྱོད་པ་ཟེར་མ་ཐུབ་དུས་འཛམ་གླིང་གི་སྔུན་ནས་ཁོ་མྱི་ཡིན་ཟེར་རྒྱུའི་ཐོབ་ཐང་མེད་གི་ཟེར་ནི་རེད། མྱི་ཟིག་གི་མི་རིགས་ཀྱི་ཏག་ཏག་གི་ཅིག་ལས་བཞག་ནི་ཟེར་ནི་རེད། དཔའ་རིས་ཁ་ཚོན་སྟ་རེ་གི་ཤེས་བཞག་ནི་རེད། ད་མདོར་ན། ཕ་མ་ཆ་ག་འཐབ་རྩོད་ཡེད། དགེ་རྒན་ཆ་ག་འཐབ་རྩོད་ཡེད། དགེ་རྒན་ཆ་ག་རྣམ་དག་གི་སྐབས་ཅིག་པེ་ཅིན་སློབ་ཆེན་ཁུར་བོའི་ནང་ནས་རང་སྲོག་བཅད་ནོ་ད་ཧ་ར་སི་ར་དགེ་བའི་བཤེས་གཉེན་60་ཐམ་པ་མེད་པར་བཏང་བཞག་ནི་རེད། དེ་མོ་གི་ལོ་རྒྱུས་ཟིག་ངོ་མཚར་ར་བསྐྲུན་ནི་རེད་ད། དེའི་ལོ་རྒྱུས་བསྐྲུན་བྱེད་པོ་དེ། དང་མྱི་ཆ་ཚིག་གི་བསམ་བློ་གི་སྟེང་ནས་མཐར་འབྲས་བུ་དེ་མོ་བྱུང་ནི་རེད། རིག་གནས་གསར་བརྗེ་ཆེན་པོའི་མགོ་ཁུངས་དེད་ནི་སོང་ཟིག་གི་རྒྱ་ནག་གི་ལྔ་བཞིའི་ལས་འགུལ་ར་ཐུག་འདུག་གི་ཟེར་གོ་ནི་རེད། འདིའི་རྒྱུད་པ་དེད་ནི་སོང་ཟིག་གི་རྒྱ་ནག་གི་ལྕགས་ཕག་གསར་བརྗེ་ཐུག་འདུག་གི་ཟེར་ནི་རེད། འདིའི་ལྕགས་ཕག་གསར་བརྗེའི་མགོ་ཁུངས་དེད་ནི་སོང་དུས་ཨུ་རུ་སུ་གི་བཅུ་ཡི་གསར་བརྗེ་ཐུག་འདུག་གི་ཟེར་ནི་རེད། བཅུ་ཡི་གསར་བརྗེའི་མགོ་ཁུངས་དེད་ནི་སོང་དུས་ཧྥ་རན་སི་གི་གསར་བརྗེ་ཆེན་པོ་ཐུག་བཞག་གི་ཟེར་ནི། ལོ་རྒྱུས་མྱི་རྒྱུད་ཡོད་ནི་རེད། མྱི་རྒྱུད་སུ་དང་། མྱི་རྒྱུད་དེ་གི་དེ་གི་འདི་ཐམས་ཅད་པོ་སྐུད་པ་མ་ལག་གཅིག་གི་སྟེང་འབྲེལ་ནས་ཡོང་གི་ཟེར། རྒྱ་གི་མཁས་པ་ཐམས་ཅད་གི་ཤེས་རྟོགས་ཡོད་ནི་རེད། དེའི་ཚིག་གི་འུ་ཆ་འདི་ཟིག་ཡིན་རུང་། མི་རིགས་འདི་གི་ཅིག་བཤད་བཤད་བསམ་བསམ་ནོ་འདིས་མཐར་ཐུག་འབྲས་བུ་སྐྱེ་ནི་རེད། ལོ་རྒྱུས་སྐྱེ་ནི་རེད། ད་གི་ཁྱེད་རྣམ་པ་འདྲ་ཟིག་ཡིན་ན། སྲོལ་རྒྱུན་ན་དོགས་སློང་གི་བལྟས་ན། སྐྱོན་བརྗོད་ཡིན་ན། དགག་སྒྲུབ་ཡིན་ན། དངོས་གནས་དྲང་གནས་གི་ཤེས་རབ་ཁྱད་པར་བ་ཟིག་འཁྲུངས་ན། སྔོན་མ་ཐམས་ཅད་ལས་བརྒལ་ནས་ཤེས་རབ་ཟིག་འཁྲུངས་ན་དགའ་བ་སྤྲོ་བ་ཧ་ལས་པ་རེད། དེ་ལས་དགའ་བ་ཆི་ཟིག་ཡོད། སྔོན་མ་ཐམས་ཅད་ཀྱི་མ་ཤེས་ནི་དང་མ་རིག་ནི་ཟིག་མཐོང་ན། ཡིན་ནའང་དེའི་ཤེས་རབ་དེ་བདེ་ཐང་ཟིག་གི་ངང་ནས་འཚར་ལོངས་བྱུང་རྒྱུ་གལ་ཆེན་པོ་རེད་བསམ་གི། སྔར་གྱི་དཔལ་ཡོན་གཙུག་ལག་ཐམས་ཅད་པོ་ཁས་མི་ལེན་ན་རྡོག་རོལ་གྱི་སྟེང་ནས་ཤེས་རབ་ཟིག་འཁྲུངས་ཚུལ་ཡང་ཡོད་པ་མ་རེད་ལ། གལ་ཏེ་འཁྲུངས་ནའང་འཁྲུངས་ཚུལ་གཞན་པ་ཟིག་རེད་ད། དེ་ཡི་སོང་ཚིག་གི་སྔ་མ་ཐམས་ཅད་ཀྱི་གསུང་རབ་གཙུག་ལག་ཐམས་ཅད་པོ་དཔྱད་ཞིབ་ཀྱི་རིན་ཐང་། ཞིབ་འཇུག་གི་རིན་ཐང་། གུས་བཀུར་གྱི་རིན་ཐང་ཏན་ཏན་ཡོད་ནི་རེད། དེའི་གི་རྨང་གཞི་གི་ཐོག་ནས་ངེས་པ་དོན་གྱི་ཤེས་རབ་འཁྲུངས་ཏེ་ཚིག་གི་འཛམ་བུ་གླིང་འདིའི་སྟེང་ནས་ཁྱེད་རྣམ་པ་གཅིག་གི་བསྡུར་ད་ཤར་ནུབ་གང་ནས་བལྟས་རུང་ངེས་པ་དོན་གྱི་ཤེས་རབ་ཅན་གྱི་སྐྱེས་བུ་ཐམས་ཅད་པོ། སྔར་གྱི་གསུང་རབ་གཙུག་ལག་སྔར་གྱི་དཔལ་ཡོན་ན་ཕྱིས་ཀྱི་སྦྱང་བ་མཐར་སོན་པ་ཏག་ཏག་གི་ནང་ནས་ཡོང་ནི་ཏག་ཏག་ནས་ངེས་དོན་གྱི་སྐྱེས་ཆེན་ཏག་ཏག་སྐྱེས་བུ་དམ་པ་རྣམས། དེ་ལྟར་ཡིན་ན་འདང་རྒྱག་དགོས་ཀྱི་རེད་ཟེར་ན། ལུང་ཙམ་ཁས་ལེན་པ་ཟེར་ནོ་དང་ལུང་ཁས་ལེན་པ་ཟེར་ནོ་གཉིས་ཁྱད་པར་ཡོད་གི་བསམ་གི། ང་ལྟ་ཚུལ་ཟིག་ག་ད་ཁྱེད་རྣམ་པ་ང་ཞུ་འདོད་པ་ཟིག་ག་ངོ་བོ་གནས་ལུགས་དང་མི་མཐུན་པ་ཟིག་ད་དཔེ་འཇོག་ཁ་ཡིན་ན། འདི་གི་གཉིས་ཀྱི་འདི་ང་སྔོན་སོང་འདི་ན་ཚ་དེམ་འདི་ཡོད་ག་ད་འདི་མེད་གི་ཟེར་གྱི་གི་བླ་མ་ཟིག་གི་གསུང་ཟིག་བྱུང་བ་ཁྱེད་རང་ག་ཅི། ང་སྔོན་སོང་འདི་ཡོད་པོ་ང་འདི་རིག་བཞག་ནི་རེད། ད་རིག་བཞིན་དུ་ང་གན་གི་ལུང་དུ་ཁས་བླངས་ན་ང་ལུང་དེ་དྲན་ཙམ་གྱི་དངོས་གནས་དྲང་གནས་ཆོ་མེད་གི། ད་ལུང་ཙམ་སྐྱབས་སུ་གྱུར་བ་རེད། ཡ། ལུང་ཟིག་གི་ནང་ན་འདི་སྔོན་སོ་ཚ་དེམ་ཡོད་གི། འདི་མདུན་ཅོག་ཡོད་གི། འདི་ནང་མྱི་འདི་མི་ཟིག་ཡོད་གི་ཟེར་གྱི་ལུང་ཟིག་ག་ནི་དེ་ལུང་དུ་དངོས་ཡོད་གནས་ཚུལ་དང་མཐུན་པ་རེད། དེ་མཐུན་པ་ཡིན་དུས་དེ་ལུང་དུ་ངས་ཁས་བླངས་བཞག་ན་ངའི་ངོ་ཚ་ཡང་མ་རེད། ཀ་གེ་ཡང་མ་རེད། ངས་ཁས་ལེན་འོས་པ་ཟིག་རེད་དམ། དེ་རེད་སོང་ན་ལུང་ཟེར་རྒྱུ་ཁས་ལེན་ཟེར་ནོ་ད་ལུང་ཙམ་སྐྱབས་སུ་གྱུར་ཟེར་ནོ་གཉིས་ཀ་ཁྱད་པར་དབྱེ་དགོས་གི་ཟེར། ལུང་ཙམ་སྐྱབས་སུ་གྱུར་ན་མི་འགྲིག་གི། དངོས་གནས་དྲང་གནས་རེད། དངོས་ཡོད་གནས་ཚུལ་ཤེས་བཞིན་དུ་རང་ལུང་ཙམ་འབའ་ཞིག་གི་ཁས་བླངས་ནས་ཨུ་ཚུགས་བརྒྱབ་ན་དངོས་གནས་དྲང་གནས་རིག་པ་དང་འགལ་བ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཨུ་ཚུགས་བརྒྱབ་ཡོད་མ་རེད། ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ནང་དེ་ལྟ་བུའི་སྲོལ་རྒྱུན་ཁྱད་པར་ཅན་ཡོད་ནི་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རིགས་པ་དང་རྒྱུ་མཚན་རྟགས་ཀྱི་སྒོ་ནས་བུམ་པ་ཟེར་གི་འདུག་རྒྱུ་བོ་དག་མིང་ཙམ་གྱིས་བུམ་པ་ཟེར་བཏགས་པ་མ་གཏོགས་འདོགས་པའི་ཡོན་པ་དང་དོན་སྟེང་ནས་བཙལ་དུས་ང་ཚོའི་སེམས་ངོ་ན་ཤར་བའི་དོན་སྤྱི་དག་གདགས་གཞིའི་ངོས་ན་མེད་ནོ་དེ་རིགས་པའི་སྒོ་ནས་ར་འཕྲོད་སོང་ནི་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། བུམ་པ་ཟེར་ནོ་ཆི་ཟིག་རེད་བསམ་ན། ང་ཚོས་ཀ་ང་བུམ་པ་ཟིག་ཟེར་ར་དགོས་ད་ཁྱོད་བཞིན་ད་ཟེར་ནོ་འདི་ཙམ་ངི་ཆ་ཆོས་ཅན་མཐུན་སྣང་ཡོད་གི་རེད་ད། འོ་འདི་ནང་ཅ་ཟེར་གི་ད། འོ་འདི་བཅག་བཞག་ཟེར་འདི་ཡག་གི་ཟེར་ནོ་སྐད་ཆ་དེ་གི་ཆ་མཐུན་སྣང་ཡོང་ནི་རེད། སྐད་ཆ་དེ་ཙམ་གྱིས་ཤེས་བྱའི་རྣམ་གཞག་གི་གནས་ཚུལ་དེ་ཙམ་གྱིས་མ་ཚིམ་པ། ཨ་རོ་དེ་ཟེར་གི་ཟེར་གི་འདུག་རྒྱུ་ཡང་སྙིང་གི་བུམ་པ་ཟེར་རྒྱུ་ཆི་ཟིག་རེད་གོ་ཟེར་ནོ་བསམ་བློ་ཞིག་བཏང་དུས་དཀའ་ངལ་ཟིག་འཕྲད་འཇོག་ནོ་100%་རེད་ད། འོ་གཅིག་བསམ་བློ་བཏང་དུས་ནི་ང་ང་ཤར་ཚུལ་ཟིག་ཁྱོད་ཁྱོད་ཤར་ཚུལ་ཟིག་ཐོན་ནི་ཤེས་བྱ་ཁུར་གི་ཚུགས་མི་ཐུབ་པ་ཟིག་ཐོན་ནི་རེད་ད། དེ་དངོས་ཡོད་གནས་ཚུལ་ཟིག་རེད། དེའི་དངོས་ཡོད་གནས་ཚུལ་དེའི་སྔུན་ནས་སྔར་གྱི་ཉན་ཐོས་ཀྱི་མདོ་སྡེ་གི་ནང་བུམ་པ་བདེན་པར་གྲུབ་པ་ཡིན་ཟེར་གྱི་ལུང་ཡོད་ནི་རེད་ད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བུམ་པ་བདེན་པར་མ་གྲུབ་པའི་དངོས་ཡོད་གནས་ལུགས་འདོར་མ་བྲ་ནི་རེད། བུམ་པ་བདེན་པར་མ་གྲུབ་པའི་དངོས་ཡོད་གནས་ལུགས་མཐོང་བཞིན་དུ་བུམ་པ་བདེན་པར་གྲུབ་པའི་ལུང་ཡང་དག་པ་ཁས་ལེན་མ་ཐུབ་ནི་རེད། དེ་མ་ཐུབ་པ་དེ་དྲང་དོན་གྱི་མདོ་རེད་གསུངས་ནི་རེད། དེ་དངོས་ཡོད་གནས་ཚུལ་དང་མ་མཐུན་ཚེ་ལུང་ཟེར་རྒྱུ་འདོར་ཆོག་པ་ཟིག་རེད། ཞིབ་འཇུག་ཡིན་ན་ཞིབ་འཇུག་གི་ནང་ནས་དངོས་གནས་དྲང་གནས་ཀྱི་རྟགས་དང་རྒྱུ་མཚན་གསལ་བོ་ཐོན་དུས་ལུང་ཟེར་རྒྱུ་འདོར་ཆོག་པ་ཟིག་རེད། དེ་མ་གཏོགས་ལུང་ཟེར་རྒྱུ་རྩ་བ་ཉིད་ནས་ཁས་ལེན་རྒྱུའི་རིན་ཐང་མེད་ནི། བཤད་རྒྱུའི་རིན་ཐང་མེད་ནི། དེ་མིན་ཚོ་རྩ་བ་ཉིད་ནས་ཡིན་ནི་མ་རེད། ལུང་ཟེར་རྒྱུ་དེའི་ནང་ན། ལུང་ཟེར་གི་འདུག་རྒྱུ་ཡི་གེ་བྲིས་བྲིས་གཉིས་ཀ་ལུང་རེ་རེད་ད། དེའི་ནང་ན་དངོས་གནས་དྲང་གནས་གསོ་རིག་གི་ལུང་འདྲ་ཟིག་ཆགས་ཆོག་ད་ང་ཐམས་ཅད་ད། གསོ་རིག་གི་ད་བར་དུ་འགྲོ་བ་མིའི་གསོ་རིག་གི་ཤེས་བྱ་ཡར་རྒྱས་སོང་ནོ་ད་བར་དུ་བསགས་ནས་རྒྱུ་ཆ་ཁ་ཚང་ཁས་མི་ལེན་ན་གསོ་རིག་ཟིག་གི་ཅིག་བསྐྲུན་དགོས་ན་དཔེ་ཡོད་ནི་མ་རེད། ད་རྨང་གཞི་གི་ཐོག་ནས་སྨན་གསར་གཏོད་ཡེད་དགོས་ནི་རེད། མཚན་ཉིད་རིག་པ་ཡང་དེ་འདྲ་རེད། ཆོས་ལུགས་ཡང་དེ་འདྲ་རེད། དེ་གི་ལུང་ཙམ་སྐྱབས་སུ་གྱུར་ན་འགྲིག་ནི་མ་རེད་མ་གཏོགས་ལུང་ཁས་ལེན་པ་དེ་སློབ་སྦྱོང་གི་ནང་ནས་ཆེས་རྒྱུན་ལྡན་ཞིག་རེད་ཟེར། ལུང་ཟེར་འདུག་ཡིན་ད་གི་མིང་གི་ཁས་མི་ལེན་ད་ངོ་ཚ་ཟིག་རེད་ཟེར་ནོ་དེ། གཅིག་བྱས་ན་མ་འགྲིག་པ་ཟིག་ཡིན་རྒྱུ་རེད་བསམ་གི། དེ་ཁྱེད་རྣམ་པ་ཅག་གིས་ཐུགས་འདང་གནོངས་རེད་ཨ། དེ་ཡིན་དང་མ་ཡིན་ཁྱེད་རྣམ་པ་ཅག་ཐུགས་འདང་གནོངས། ལུང་ཙམ་མ་ཟད་དཔེར་ན་ཡིད་ཆེས་ཀྱི་ལུང་ཟེར་གི་འདུག་རྒྱུ་དེ། མཚམས་མཚམས་མ་ཡོང་རྒྱུ་ཟིག་རེད་ད། དེ་དངོས་ཡོད་ཀྱི་སྤྱི་ཚོགས་ནང་གི་ཆ་ག་ཡིད་ཆེས་ཞིག་ད་ག་ཁ་བྲལ་བ་ནི་མ་རེད། ད་བ་ནི་ཟིག་འདི་ནང་ཡོད་རྒྱུ་མི་དཔེ་དེ་རེད། ཡ་ཁྱེད་ཀྱིས་ང་ད་ལྟ་ཁྱོད་སར་སྨན་དཔྱད་གྲྭ་ཚང་གི་འདང་གི་ཟེར་ན་འོང་དུས་ཚོད་རླངས་འཁོར་ཟིག་ཡོད་གི་ཟེར་ག་ཅི། ང་མེད་གི་ཟེར་ཁྱེད་ཅག་གི་དེ་ན་མགོ་ནི་འདུག་རྒྱུ་མ་རེད། དེ་མངོན་སུམ་གི་ནི་ཁྱེད་ཀྱིས་གྲུབ་མེད་རེད། དངོས་སྟོབས་ཀྱིས་བརྟག་ནི་དེ་བཤད་ཁ་མི་ཉན་གི་རེད། ད་ང་མེད་གི་ཟེར་ནོ་དེ་བརྟག་ག་སོང་ནི་རེད། དེ་བདེན་གི་ཟེར་ན་དེ་ཁས་བླངས་ནི་རེད། དེ་ཡིན་ནི་གི་ཁྱེད་འཚོ་བའི་ནང་རྫོགས་མེད་དུ་འགྱོ་བོ་ནི་རེད། ང་ཆུང་དུས་ཞ་ཡི་ལོ་ནས་འདུག་ལྷ་ས་འགྱོ་མྱོང་ཟེར་ག་ཅི་ན་ངའི་ཨ་མ་གཉིས་ཀྱིས་རྒྱ་འགྱོ་མ་མྱོང་གི་ཆ་ཟིག་ཨ་ཐོན་ན་བསམ་ད་མ་ཐོན་ད་ཟེར། ད་བདེན་པ་ཡིན་ན་ང་ཆུང་དུས་ད་རེས་ཨ་མ་གཉིས་ཀྱིས་ཨ་ཐོན་ན་བསམ་ཟེར་ད་མ་ཐོན་ཟེར་གི་ངས་བཤད་ནི་རེད། ད་ལུང་རེད་ད། དེ་ཡིད་ཆེས་ཀྱི་རྟགས་ཁས་ལེན་གི་ཡོད་རེད་མ་གཏོགས་ང་ལྷ་ས་འགྲོ་མ་མྱོང་ནི་མངོན་སུམ་གི་ནི་མི་གྲུབ་གི། དེ་དངོས་སྟོབས་ཀྱི་རྟགས་གི་ནི་མི་ཤོད་གོ་ག། ཡིད་ཆེས་ཀྱི་རྟགས་ཟེར་གི་འདུག་རྒྱུ་དེ་གི་ཁྱེད་འཚོ་བའི་ནང་ནས་དེ་རིགས་ཁ་བྲལ་རྒྱུ་ཡོད་རྒྱུ་ཟིག་མ་རེད་ཟེར་ན། རྒྱལ་རབས་སྲོང་བཙན་སྒམ་པོ་ཟེར་རྒྱུ་ཟིག་ཡོད་ནོ་གི་ཁྱེད་ཀྱིས་ཡིད་ཆེས་ཀྱི་རྟགས་གི་ཁས་མི་ལེན་ན་ཆི་ཟིག་གི་ཁས་ལེན། སྲོང་བཙན་ཟེར་རྒྱུ་ཟིག་ཡོད་ཙི་ཡ། ཡ་དེ་བུ་མེད་ཙི། དེའི་ཚ་བོ་མང་སྲོང་ཡིན་ཙི། དེའི་བུ་འདུས་སྲོང་ཡིན་ཙི། དེ་ཁ་ཚོན་གི་ཅི་ལུང་གི་རྟགས་ནས་ཁས་ལེན་དགོས་ནི་རེད། ཡིད་ཆེས་ལུང་གི་ནང་ནས་ད་རུང་ཡིད་ཆེས་ཀྱི་རྟགས་རེད་མ་གཏོགས་མངོན་སུམ་གྱི་དེ་མི་རྟོགས། དངོས་སྟོབས་ཀྱི་རྗེས་དཔག་དེ་མི་འཇུག། དེ་རེད་སོང་ཙི་གི་ཡིད་ཆེས་ཀྱི་རྟགས་ཟེར་གི་འདུག་རྒྱུ་དེ། འགྲོ་བ་མི་ཟིག་གི་མི་ཚེ་གི་ནང་གི་ཤེས་རིག་འཕེལ་རྒྱས་གོ་རིམ་གི་ནང་སྤྱིར་ན་ཡོད་རྒྱུ་ཟིག་རེད་ཟེར་ན། ཡིད་ཆེས་ཀྱི་རྟགས་ཟེར་རྒྱུ་ཁོ་མི་ཚེ་འདི་ནང་ལྡོག་ན་ཁུར་ཟིག་ཁས་ལེན་གི་མེད་ཟེར་ན་ད་དཔེ་ཡོད་ནི་མ་རེད་ཟེར་ན། དཔེར་ན། ད་ལན་གི་དེ་ལྟ་བུའི་འཚོ་བའི་ནང་ཡོད་རྒྱུ་ཟིག་རེད། ད་རང་ང་གི་གཉིས་དཔེ་མེད་ཤེས་ངོ་ཡིན་ནི་མིན་གོ། ཁྱེད་རྣམ་པ་ཐམས་ཅད་ཀྱི་རིག་པ་དེ་ལྟར་རེ་ཟབ་ཅིང་ཕྲ་བའི་ངང་ནས་ཁྱེད་རྣམ་པའི་ཐུགས་བཞེད་དང་ཙི་གི། ཁྱེད་རྣམ་པ་ཅིག་གིས་ཤེས་རབ་འཚར་ལོངས་བྱུང་ཚུལ་དང་ཤེས་བྱའི་གནས་སློབ་སྦྱོང་ཡེད་ཚུལ་གི་ནང་ནས་བདེ་ཐང་གི་ཅིག་སྙོམས་སྒྲིག་ཡག་པ་ཟིག་ཨེ་ཐུབ་ཨ་བསམ་ནི་ཡིན། དེ་རེད་སོང་ཙི་གི་ད་ཉོག་སོང་ནོ་ང་ཆི་ཟིག་ཟིག་ང་འཆར་ཐ་ད་ཐམ་གི་དྲི་བ་དང་ཨ། ཨོ་དེ་རེད་དེ་རེད། ད་སྐད་ཆ་དེ་རིང་ཆ་འཇོག་འདི་ད་ལོ་ལོན་གི་རྟགས་བསྟན་དགོས་ནི་རེད། དེ་རེད། ད་ལྟ་དགག་སྒྲུབ་ཀྱི་སྐོར་ནས་དེ་མི་ཆེ་ཤོག་ད་དེ་གི་གྲྭ་བའི་འགན་འཁྲི་རེད། ད་འགན་འཁྲི་ཟེར་ནོ་དེ་སྐད་ཆ་དེ་དཔེ་མེད་གལ་ཆེན་པོ་རེད་བསམ་གི་ནོ། འགན་འཁྲི་ཟེར་ཚིག་གོ་གྲྭ་གི་ཆུ་གི་འོས་འགན་ཟེར་ཡོད་ནི་རེད། ཡ་ད་འོས་འགན་དེ་དངོས་གནས་ད་ཁ་ཤས་སུ་ཆོས་ཉིད་ཀྱི་འོས་འགན་ལྟ་བུ་ཟིག་རེད་ད། ད་དཔེར་ན་གི་ཅིག་གི་མི་རིགས་ཀྱི་ལ་རྒྱ་འདི་ཟིག་ག་ཆག་ཆོག་མི་རིགས་ཟེར་གྱི་དེ་མི་དོན་ཆེ་ཟིག་གི་ངང་ནས་ང་ཆ་ག་བོད་ཡིན་ནི་རེད་ཟེར་གྱི་ལ་རྒྱ་ཟིག་གི་ཅིག་འཛིན་དགོས་ནི་རེད་ད། དེ་དོན་གྱི་གོ་བ་ཟིག་གི་སྟེང་ནས་འཛིན་དགོས་ནི་རེད། ད་བོད་པོ་ཆི་ཟིག་རེད། བཏགས་དོན་བཙལ་ནི་བུད་སོང་ན་དེ། དེའི་གང་ཟག་དེ་དང་ཁྱེད་གཉིས་བར་འབྲེལ་བ་ཏིལ་འབྲུ་ཙམ་ཟིག་མེད་གི་ཟེར་ན་ཕལ་ཆེར་ཆོག་ནི་རེད། ད་སྟོད་མངའ་རིས་གི་མྱི་ཟིག་དང་སྨད་རྒྱལ་རོང་གི་མྱི་ཟིག་གཉིས་ཀ་ནང་ང་གཉིས་ཀ་བོད་ཅིག་ཨོ་བོད་ཟེར་ར་ཟིག་བཞག་དུས། དེ་ཡི་སོང་ན་གཅིག་གིས་གཅིག་གི་ཁེ་ཕན་སྲུང་རྒྱུ། གཅིག་གིས་གཅིག་ག་རོགས་ཡེད་རྒྱུ། འདི་མོ་གི་ཆོས་ཉིད་ཀྱི་འགན་འཁྲི་ཟིག་ཡོད། ཆོས་ཉིད་ཀྱི་འགན་འཁྲི་ཟེར་ནོ་གོ་བ་དེ་ཆི་མོ་ཟིག་རེད་ཟེར་ན་ངས་ཁྱེད་རྣམ་པ་ཅག་དཔེ་ཟིག་འཇོག་འཛམ་གླིང་འདིའི་ནང་ནས་གི་ཆ་ག་འགྲོ་བ་མིའི་རིགས་མི་ནས་དུད་འགྲོ་ཆ་ག་ལྟོས་ད། ལ་ལ་ཟིག་འདྲེ་ཁེར་རེ་བསྡད་སྡོད་ནི་རེད། ཁེར་ཁེར་རྐྱང་ང་། ལ་ལ་རྐྱང་ལྟ་བུ་ཟིག་ན་ཁྱུ་དང་ཁྱུ་ཡིས་འགྱོ་གོ་ནི་རེད། ལྕོག་མ་འདི་ཟིག་ན་ཁུར་གི་ཆ་གི་ལྷ་ན་ཙ་ལས་ཀ་ལས་ཁུར་གི་ཆི་ཚང་བཟོ་ནོ་གནས་ཚུལ་དེ་ཧ་ལས་པ་ཟིག་ར་གི་ཆི། རྐྱང་འདི་ཟིག་ན་ཁྱུ་དང་ཁྱུ་ཡིས་འགྱོ་གོ་རྒྱུ། ཁྲིམས་གི་དེ་ཆ་ག་ལྷ་ན་བསྡུ་ནི་མ་རེད། སྒྲིག་ཁྲིམས་ཟིག་གི་ལྷ་ན་བསྡུ་ནི་མ་རེད། དེ་ཆ་གཅིག་གཅིག་ག་སྒྲིག་ཁྲིམས་བཀའ་བཀས་བཟོ་ནི་མ་རེད། ཁུར་གི་ཆ་ག་ལྷ་ན་འོག་ཡིན་ན་འདུག་ནི་རིགས་ཅན་ཟིག་ཡིན་ཀྱང་རེད། དེ་གང་ཟག་དེ། ལ་ལ་ཟིག་ཁེར་རེ་ཁེར་རེ་འདུག་ནི་རིགས་ཅན་དེ། དེ་ཡང་ཆད་པ་ཁུར་ནི་ར་བསེ་རུ་དེ་སོ་ཆད་པ་གི་དེ་ཟ་བཞག་ནི་མ་རེད། ད་ཁུར་ཀ་ཁེར་རེ་འདུག་ནི་རིགས་ཅན་ཟིག་རེད། དེ་ཆོས་ཉིད་ཀྱིས་ཟེར་ན་འདྲ་གི། ལས་ཀྱི་དབང་གིས་ཟེར་ན་འདྲ་གི། དེ་མོ་ཟིག་རེད་ད། དེ་བཞིན་དུ་ང་ཚོའི་འགྲོ་བ་མིའི་རིགས་འདི་ཡང་རིགས་རིགས་ཡིན་ནི། མྱི་མང་བོ་འདུ་འཛོམས་ཡིན་ནི། ད་ནང་ནས་རྣལ་འབྱོར་བ་ནི་འདྲ་ཁུ་རུ་ཉེ་རུ་ཟིག་རི་མགོ་དེ་མོ་འགྱོ་ནི་ཡོད་ནི་རེད་མ་གཏོགས། མང་ཆེ་བ་ཟིག་ཚོགས་པ་ཟིག་ག་བརྟེན་ནས་གནས་དགོས་རྒྱུ་དེ་མོ་གི་སྲོག་ཆགས་ཟིག་རེད་གི་ཆ། ཚོགས་པ་ཟིག་ག་བརྟེན་ནས་གནས་དགོས་དུས་ཚོགས་པ་དེ་བྱ་བ་ཡོད་ནི་རེད། ཐུན་མོང་གི་ལས་སྒོ་ཐུན་མོང་གི་བྱ་བ་མང་བཟོ་དུས་དེ་ཐམས་ཅད་དང་འགན་འཁུར་རྒྱུ་དེ་ཡང་ཆོས་ཉིད་ཀྱི་འགན་འཁྲི་ཟིག་རེད། དེ་ནས་ད་འདམ་ཀ་གི་འགན་འཁྲི་རེད་ཨ། ཡ་ད་འདམ་ཀ་གི་འགན་འཁྲི་ཟེར་ནོ་གོ་དོན་ཆི་མོ་ཟིག་རེད་ཟེར་ན། ང་དེ་རིང་མགར་ཁང་ཟིག་གི་ནང་མགར་ཕྲུག་ཟིག་ནི་མགར་ར་ཟིག་ང་ཁང་བསྡད་ཆོག་དུས་ཐོ་གང་རེ་དགོས་གི་རེད་དེ། ང་མགར་ཁང་ནང་སོང་ནི་བསྡད་ཐོ་གི་མི་ཡི་སྐམ་པ་ལག་མི་ཁུ་ཐོ་ལག་མི་ཁུ། དེ་ཡི་འདུག་འདུག་ཚུལ་ཟིག་ཡོད་ནི་མ་རེད་ད། དེ་བཞིན་དུ་ལས་རིགས་སོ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 ་ནང་ང་ཅག་འདི་ནི་འདུག་ཆོས་འདི་མོ་ཟིག་ག་དད་པ་ཡིས། འདིའི་ལམ་དེ་སོང་ན་རིན་ཐང་ཟིག་ཡོད་གི། དོན་དག་ཟིག་ཡོད་གི་བསམ་ན་གོམ་པ་འདི་མོ་ཟིག་བཀོད་ནི་ཡོང་དུས། ད་གི་ཆི་གི་འདིའི་ནང་ནས་སོ་སོའི་མི་ཚེ་དེ་སོ་སོའི་རིན་ཐང་ཅན་ཟིག་ཡིན་པའི་འགན། རིན་ཐང་ཅན་ཟིག་ག་ལོག་ཨེ་ཐུབ་ལྟ་རྒྱུའི་འགན་འཁྲི་ཡོད་ནི་རེད་གི་ཅག་ད་ཐམ་གི་ཟེར་རྒྱུ་ཅིག་སངས་རྒྱས་ཀྱི་ཆོས་ཀྱི་ནང་ཐོག་མར་དེའི་ནང་བཤད་གོ་རྒྱུ་ཆི་ཟིག་ཡོད་གི། དེའི་ནང་གི་གནས་ལུགས་དང་ཚེ་སྲོག་གི་ལྟ་བ། རིན་ཐང་གི་ལྟ་བ། འཇིག་རྟེན་གྱི་ལྟ་བ། འདི་པོ་ཅིག་ཨེ་ཤེས་ཏེ། ཨེ་ཤེས་ཏེ་ཚར་ཕྱིན་དེ་ཤེས་པའི་ཤེས་རབ་དེ་དོན་དག་ཆི་ཟིག་གོ་ཡ། ད་ཤེས་བཞག་ན་ཆི་ཟིག་ཡོད་གི། དེ་ཤེས་བཞག་ནོ་ད་ད་ལྟའི་ངི་མི་ཚེ་གཉིས་བར་ཆི་ཟིག་གི་འབྲེལ་ཡོད་གི། དེ་རིགས་ཞིབ་འཇུག་འདྲ་གི་དང་ཡིད་ལྡན་ནི་ད་དེའི་ནང་གི་བླང་བྱ་འདྲ་བོ་ཉམས་སུ་ལེན་རྒྱུའི་འགན་འཁྲི་འདི་ཟིག་ ཏན་ཏན་གི་ཆ་ཡག་གི་བསམ་གི། གི་ཆ་གོན་པ་འདི་གོན་རྒྱག་ནི་གི་ཡང་གི་ཆ་ཐུན་མོང་མ་ཡིན་པའི་འདམ་ཀའི་འགན་འཁྲི་ཐོག་ཐོན་རྒྱག་ནི་རེད། དེ་ཁྱེད་རྣམ་པ་ཅིག་གིས་སེམས་མ་འཛིན་དགོས། རང་དབང་དང་འགན་འཁྲི་འདི་གཉིས་ཀ་ལྷན་ཅིག་ཏུ་ཡོད་ཚུལ་གི་དེ་གོ་བ་ཁྱད་པར་ཅན་དུ་ཡོད་ས་རེད་ད། རང་དབང་ཟེར་ནོ་དང་མང་གཙོ་ཟེར་ནོ་གཉིས་ཀ་ལམ་ཟིག་ཡིན་ནི་རེད། འོ་དེ་ཁྱེད་རྣམ་པ་ཅིག་གིས་ཧ་གོ་དགོས་གི། མང་གཙོ་རང་དབང་འདི་ལམ་ཟིག་རེད་ད། ལམ་ཟིག་ཡོད་ཀྱག་ནི་གི་ལམ་དེ་ལམ་དེ་བདེ་ཐང་གི་ལམ་ཡག་པ་ཟིག་རེད་ད། ལམ་དེ་ཞིག་རུང་གྲོ་ཁ་གི་ཅིག་བཙལ་དགོས་ནི་རེད། ཧོར་རྒྱག་གཏོགས་རྒྱུ་ཡོད་ནི་རེད། རྒྱབ་འཆག་རྒྱུ་ཡོད་ནི་རེད། ལམ་ཟིག་ག་དཔེར་ན་འགྱོ་གི་ཡོད་ན། མྱི་ཚེ་བདེ་སྡུག་གི་གནད་དོན་རང་དབང་མང་གཙོ་གི་ཐག་ཆོད་དོན་ནི་མ་རེད། རང་དབང་མང་གཙོ་འདི་སྟོབས་ཅིག་གི་གནས་ས་གི་ལམ་ཟིག་རེད། དེའི་མངའ་ཁོངས་ནས་ད་རུང་གི་ཁྱེད་མི་ཚེ་རིན་ཐང་འཚོལ་དགོས་ནི་རེད། རང་དབང་མང་གཙོ་དང་མཐུན་སོང་བ་ཙམ་གྱིས་བྱ་བ་ཐམས་ཅད་འགྲིག་པའི་ངེས་པ་ཡང་ཡོད་ནི་མ་རེད་ད། དཔེ་འཇོག་ག་ན་ང་ད་ཟེར་ནས་ཡ། ད་ང་རང་དབང་རེད་ཟེར་ཁ་ཅིག་ད་འགྲིག་འདུག་ད། ད་རང་དབང་རེད་ཟེར་ཁ་ཡིན་ན་དེ་གཉིས་ཀྱི་གཏན་ཚིགས་གཉིས་རེད་ད། ད་ང་ཟེར་ནས་རང་དབང་རེད་ཟེར་ན་ད་བདེན་པ་རེད་ད། ད་གཏམ་རྒྱུད་རང་དབང་ཡོད་གི་རེད། ད་ང་ད་འགྲིག་འདུག་གོ། ད་ང་རང་དབང་རེད་ཟེར་ན་དེ་དོགས་པ་རེད་ད། གོ་དོན་ཆི་ཟིག་རེད་ཟེར་ན། ངའི་ཨ་མ། དཔེར་ན་ངའི་ཨ་ཕ་ཁྱེད་རྣམ་པ་ཐམས་ཅད་ཀྱི་ཕ་མ། དྲིན་ཅན་འདྲ། གི་ཆ་ག་ཞིག་བརྩེ་བས་བསྐྱངས་ནས་ཡོང་ནི་རེད། ཁྱོད་དེ་དེ་རིང་ནས་ཁ་གཏམ་ཆོད་ད་ཞོག་ད་རང་དབང་རེད་ད། ཁ་མ་གྲག་ད་རང་དབང་རེད། རང་དབང་མ་རེད། ཨ་མ་ཁ་མི་གྲག་གི་བཙོན་ཁང་ནང་བསྡུས་བཞག་ནི་ཟིག་ལྡོག་ན་ཁུར་ཟིག་ཡོད་ནི་མ་རེད། རེད། ཁྱོད་རང་དབང་འགལ་ཡོད་ནི་མ་རེད། མང་གཙོ་འགལ་ཡོད་ནི་མ་རེད། ད་ཁྱོད་ཆི་ཟིག་འགལ་ཡོད་ནི་མ་རེད། ཀུན་སྤྱོད་དང་འགལ་འདུག་རེད། རྒྱུ་འབྲས་འགལ་འདུག་རེད། རང་དབང་ཡིན་པ་ཙམ་གྱིས་འགྲིག་བསྡད་ཡོད་མ་རེད་ཟེར་ན། རང་དབང་ཡིན་མིན་གི་གཅིག་གིས་ལྷ་ནི་རྒྱལ་སྐད་ཤོད་ད། སང་ཉིན་རྒྱལ་སྐད་འཕྲོག་བསྡུར་བྱས་ཤོད་ད། དེ་རང་དབང་རེད་ཡ། དེ་ཁྱེད་བོད་སྐད་བཤད་དགོས་རེད། དེ་ཆོས་ཉིད་ཀྱི་འགན་འཁྲི་ཟིག་གི་དབང་གིས་གི་ཁྱེད་བོད་པ་ཟེར་རྒྱུ་ཆགས། བོད་པ་ཡིན་ནོ་མི་རིགས་ཀྱི་རང་བཞིན་གྱི་རིག་གནས་དང་བསམ་བློ་ལྟ་བ་ལོངས་སྤྱོད་དེ་ཡིན་མཁན་ཟིག་འདུག་གི། ཁྱེད་ཅིག་གིས་སྐད་ཡིག་དེ་ཅིག་ཨེ་ཙམ་ལྟ་རྒྱུ། རིག་གནས་དེ་ཨེ་ཙམ་ལྟ་རྒྱུ་ཆོས་ཉིད་ཀྱི་འགན་འཁྲི་ཆགས་འདུག་མི་རང་དབང་ཡིན་མིན་བཤད་ན་གི་ཁྱེད་རྒྱ་སྐད་ཏག་ཏག་བཤད་ན། ཁྱིམ་ཚང་ཀུན་པོའི་ནང་ནས་རྒྱ་སྐད་བཤད་ན་དེ་རང་དབང་རང་དབང་རེད། ཁྱེད་ཅག་གིས་ང་ཆོས་མེད་བཟང་ཡིན། ང་དྲིན་ཆེན་ན་དྲིན་ལོག་ཡིན། མ་རེད། ཆོས་མེད་བཟང་ཡིན་ན་ང་འདི་ཡིན་རུང་ང་ཁྱེད་ཅག་དྲིན་ཆེན་ན་དྲིན་ལོག་ཡིན། ཁ་མ་གྲག་ཁྱེད་ཅག་གི་ཧ་ར་ལྷག་བསམ་རྣམ་དག་མ་འཆང་། དེ་ཐམས་ཅད་པོ་རང་དབང་རེད། ཁྱོད་ལྷག་བསམ་རྣམ་དག་མེད་གི། བརྩེ་བ་མེད་གི། སྙིང་རྗེ་མེད་གི། དེ་སུ་བཙོན་ཁང་ནང་འདུག་སུ་ཁྲིམས་ཁང་ནང་འདུག་ཡོད་ནི་མ་རེད་ད། རེད་དེ་རང་དབང་ཡིན་ན་ཡང་རང་དབང་ཡིན་པ་ཙམ་གྱིས་འགྲིག་བསྡད་ཡོད་མ་རེད། རང་དབང་ཟེར་ནོ་འདི་གི་ལམ་ཟིག་རེད། རང་དབང་མེད་སོང་དུས་མ་བཟང་ནི་རེད། རང་དབང་ཀུན་པོ་ཡོད་དགོས་ནི་རེད། ད་རང་དབང་ཡོད་ཡོད་གཉིས་ཀ་ལས་རྒྱུ་ཟིག་ཨེ་མི་ཤེས་ཟེར། རང་དབང་གི་ཟུར་ནང་ནས་འགན་འཁྲིའི་འདུ་ཤེས་ཟིག་འགན་འཁྲིའི་འདུ་ཤེས་དང་རྒྱུ་འབྲས་ཀྱི་དོགས་པ་ཟིག་གི་ཟིན་ནོ། དེ་མིན་འཇོག་དགོས་རྒྱུ་ཟིག་ཕལ་ཆེར་ཡིན་ས་རེད། ད་དེ་ཡ་ད་དེ་ཕལ་ཆེར་དེ་མིན་ཟིག་ཨེ་ཡིན་ན་བསམ་གི་ད། དེ་གི་ད་རྙོག་འཇོག་གི་ཁྱེད་རྣམ་པ་ཅག་སྤོ་མ་ལངས་སུ་མགོན་ན་ཐང་ད་ཨེ་ནི་ཏག་ཏག་ད་དེ་གི།